གི་རྒྱུན་མཐོང་གི་ནད་ཡིན་ནང་གི་ད་རླུང་ནད་ན་མ་གི་འགོ་འཛུགས་ཀྱིན་ད་ཅི་བྱ་ཞིག་དཔེ་ཆ་འདི་དག་འདི། ལྷ་ས་གི་ཨ་ཁུ་བསམ་གཏན་གྱིས་བྲིས་ནོ་སྐྱ་རེངས་གསར་བ་ཟེར་གོ་ནོ་དེ་ཡིན་གོ། སྐྱ་རེངས་གསར་བ་གི་རླུང་ནད་ན་མ་གི་ད་རིམ་པ་བཞིན་དུ་ངས་ཚིག་དོན་ཙམ་ཟིག་མ་ར་བརྡ་སྤྲོད་ཀྱི་ཡིན། དང་པོ་བོད་སྨན་གྱི་གཞུང་ན་བཤད་གོ་ནོ་རླུང་ནད། ད་རླུང་མཁྲིས་བད་ཀན་གསུམ་གྱི་ནང་གི་རླུང་ནད་ཀྱི་ཅིག་ག་ད་ཐོག་མར་གནད་བསྡུས་ཙམ་ཟིག་ཞུ་ལོ། དེའི་ནང་གི་རླུང་ནད་ཟེར་གོ་ནོ་འདི་ཆི་མོ་ཟེར་ན། རླུང་ནད་ཟེར་བ་དེ་ནི་ལུས་ཁམས་ལ་རྒྱུན་དུ་གནས་པའི་ཉེ་བ་རླུང་གི་རང་བཞིན་དེ་འཁྲུགས་ནས་སྲོག་རྩ་སོགས་ལུས་ཁམས་ཡོངས་རྫོགས་ལ་ཤུགས་རྐྱེན་ཐེབས་སྲིད་པའི་ནད་ཅིག་ཡིན་ལ། རླུང་དེའི་ངོ་བོ་ཡང་ཞིང་གཡོ་རྩུབ་དང་ལྡན་པ་ཞིག་ཡིན་སྟབས། རླུང་ནི་ཚ་གྲང་གཉིས་ཀ་ཟུང་དུ་འཇུག་པ་ཡིན་དུ་ཟེར་གོ། ད་རླུང་ནད་ཟེར་གོ་ནོ་ད་ཅི་ངས་ཡང་རྣམ་པར་མ་གྱུར་བའི་སྐབས་ལུས་ཀྱི་རྒྱུ་ཡིན་ནི་རེད། དེ་རིགས་ཚ་ཚོ་ཟིག་གི་བཤད་བཏང་ནི། ད་རྣམ་པར་གྱུར་བའི་སྐབས་ཀྱི་ད་དུས་རྒྱུན་ཟས་སྤྱོད་བཞི་བོ་གང་རུང་བ་འཕྲད་གོ་ནོ། ད་དེའི་གདོན་གཉིས་ཀ་ཧ་ར་ཤོག་པ་དང་། ད་འདི་ནས་རླུང་ནད་ཙམ་ཟིག་ལྷུང་དགོས་ཀྱི་ན་ཟེར་གྱི་རེད། ད་གཞུང་གི་ཅུ་གསོ་རིག་གི་གཞུང་འདི་ན། མི་གང་དང་གང་ཟིག་ཡིན་ན་ཁི་གེ་ལུས་གྲུབ་ཚུལ་གི་ལ་གི་དབྱེ་བ་བདུན་ཞིག་ཡོད་ནི། བདུན་པོ་ཆི་གེ་ཡིན་ཟེར་ན། ད་མི་ལ་ལ་ཟིག་རླུང་ཤས་ཆེ་ཡི་དང་བོ་གི་བྱིས་པ་ཁི་གེ་སྐྱེ་རིས་ཐ་ཚོ་ནི་མ་གི་རླུང་ཤས་ཆེ་ཡི་སྐྱེ་ནས་ཡོང་ནི་དེ་མོ་ཟིག་ཡིན་དང་ཡི་ཐ་ཚོ། ཁི་གེ་ལུས་གི་མདོག་ཟིག་ར། ལུས་གི་བོང་ར། ཁི་གེ་སྤྱོད་ལམ་ར། ཁི་གེ་བྱེད་ལས་གང་བལྟས་ན་རླུང་གི་ཐུན་མོང་མ་ཡིན་པའི་རྟགས་ཟིག་ལ་ཁི་ན་ལྡན་རྒྱུ་ནི། དེ་བཞིན་དུ་མཁྲིས་པ་གི་སྐྱེས་པའི་མི། བད་ཀན་གི་སྐྱེས་པའི་མི། དེ་བཞིན་དུ་བད་རླུང་ལྡན་པ། བད་མཁྲིས་ལྡན་པ། རླུང་མཁྲིས་ལྡན་པ་དེ་མོ་ཟིག་གི་གསུམ་ནང་དུ་ན་དྲུག་རེད། དེ་ནས་རླུང་མཁྲིས་བད་ཀན་གསུམ་ཆ་མཉམ་པའི་ལུས་དེ་མོ་ཟིག་ནི། དེ་གི་ད་ལྟ་བདུན་པོའི་མྱིང་ང་ད་རང་བཞིན་བདུན་ཟེར་ནི་རེད། རང་བཞིན་བདུན་པོ་དེའི་ནང་གི་རླུང་ཤས་ཆེ་བའི་མི་དེ་མོ་ཟིག་གི་ལུས་གྲུབ་སོང་ཕན་ཆད་གི་ད་རླུང་ནད་འདི་བྱུང་ཁ་ཚ་ནི་རེད། བྱུང་ཁ་ཆི་གེ་ཚ་སོང་ཟེར་ན། རླུང་བྱུང་རྒྱུ་གི་རྒྱུ་ཉེར་ལེན་གི་རྒྱུ་དག་རང་གི་ལུས་སྟེང་ན་ད་ཅི་རྣམ་པར་མ་གྱུར་བ་ཁ་གི་རླུང་དེ་རེད་དྲ། ད་གཞན་པ་གི་ད་ཟས་ཟ་མ་ཟ་རིས་ཐ་ཚོ་ད། རླུང་ནད་སློང་བྱེད་ཀྱི་ཟས། རླུང་ནད་སློང་བྱེད་ཀྱི་སྐོམ་ཟེར་རྒྱུ་ནི་འདྲ། ཡང་ན་རླུང་ནད་སློང་བྱེད་ཀྱི་སྤྱོད་ལམ་ཟེར་རྒྱུ་ནི་འདྲ། དེ་མོ་ཐུག་བཏང་རིས་ཐ་ཚོ་ད་རླུང་ནད་ཁི་གེ་ལངས་ཁྱེར་ཡོང་རྒྱུ་ཟིག་ནི་རེད། དེས་ན་འདི་ཕྱི་གླིང་བ་ལུགས་དེ་རླུང་ནད་ཟེར་ནས་དེ་ག་བཤད་ཀྱི་མེད་གི། བོད་སྨན་གྱི་གཞུང་ན་རླུང་ནད་ཡོད་ནི་མི་ཚད་གནས་ལུགས་ཀྱི་སྟེང་གི་ནད་པ་གི་ལུས་སྟེང་ཚ་ཡི་སོང་ནི་ར། ད་ངོ་མ་ནད་གཞན་ན་བཙལ་ན་མི་རྙེད་ནས་རླུང་ནད་བྱུང་ད་ནི་དེ་མོ་འཕྲུལ་ཆས་ར་དེ་མི་རིག་ནས་དེ་མོ་གང་མང་མང་ཟིག་ཡོད་གི་འདུག་རྒྱུ་རེད། དེས་ན་རླུང་ནད་ཟེར་གོ་ནོ་འདི་ཡིན་རྒྱུ་ཆི་ཟིག་རེད་ཟེར་ན། ད་རླུང་ནད་ཟེར་གོ་ནོ་ཁི་གེ་ནད་གི་མྱིང་རེད། ཁི་གེ་མཚན་ཉིད་སོགས་ཟེར་ན། ཡང་བ། རྩུབ་པ། གྲང་བ། ཕྲ་བ། སྲ་བ། གཡོ་བ་ཟེར་ནོ་ཁྱད་ཆོས་དྲུག་ལྡན་ག་དོ་ག་ཡིན། ད་རླུང་ཟེར་ནོ་དེ་འཇོག་བྱེད་ཀྱི་ཐུན་མོང་མ་ཡིན་པའི་ཟེར་གོ་ནི་རེད། ཁི་གེ་མཚན་ཉིད་གང་ཡིན་ཟེར་ན། ད་ཡང་རྩུབ་གྲང་ཕྲ་སྲ་གཡོ་དྲུག་ད་བཤད་མ་ཐག་པ་འདི་དག་འདི་རེད། འདིའི་དོན་ཆི་ཟིག་ཡིན་ན། ཡང་བ་ཟེར་གོ་ནི་རླུང་གི་རང་བཞིན་དེ་དག་དེ་ཁི་འཁྲུགས་བཏང་བའི་ཐ་ཚོ་ལུས་ཡང་ཡང་བ་གྱོ་དེ་ཟེར་ནི། ཡང་བ་ཟེར་གོ་ནི། རྩུབ་པ་ཟེར་གོ་ནི་དེ་ཡིན་ན་ཚ་རྒྱག་རྒྱུ་འདྲ་འདྲ། རིམས་ཚད་འདྲ་མོ་དེ་མོ་བྱུང་དུས་ཐ་ཚོ། བ་སྤུ་ཟིང་ངེ་ད་གྱང་འདིར་གོ་དུས་ཐ་ཚོ་དེ་ཡང་རྩུབ་པ་ཟེར་ནི། དེའི་སྐབས་དེ་རླུང་ཤས་ཆེ་གོ་ནི་སྐབས་རེད། ཡང་རྩུབ་ཟེར། གྲང་བ་ཟེར་གོ་ཐ་ཚོ་རླུང་དེ་དང་དེ་ལྟ་བུ་བྱུང་དུས་ཐ་ཚོ་ལུས་གྱང་འདིར་འོང་། ཆི་མོ་ལ་ཀ་གོན་རྒྱུ་གི་གམ་ན་ར། ད་བོ་ར་བ་གི་རང་གི་འཁྱག་པའི་སྣང་བ་དེ་སྐྱེས་ནས་ད་གྱང་འདིར་ནས་ད་བོ་བ་གི་གོན་རྒྱུ་གོན་འདུག་གོ་ལོ་ར་དྲོ་ས་ཟིག་སྙེག་རྒྱུ་བློ་དེ་སྐྱེ་གི་འདུག་ནི། དེ་གི་དེ་ཡང་གྲང་བ་ཟེར་ནི། ད་ཡང་རྩུབ་གྲང་། དེ་བོ་ཕྲ་བ་ཟེར་གོ་ནོ་དེ་དང་དེ་ལྟ་བུའི་རླུང་ཟིག་ལངས་ན། བ་སྤུའི་བུ་ག་སྒོ་ན་མ་གི་མགོ་གི་སྤྱི་གཙུག་ན་མ་གི་རྐང་མཐིལ་གི་རྩ་ཕྲ་རགས་གང་ཡིན་ན་ར། ད་རླུང་གི་རང་བཞིན་ཤིན་ཏུ་ཕྲ་བ་ཡིན། ད་གི་ཐོགས་མེད་དུ་ཧ་ར་ཙ་ར་རྒྱུ་ཐུབ་ནི། དེ་ཡང་གི་ཕྲ་བ་ཟེར། གྲང་ཡང་རྩུབ་གྲང་ཕྲ་ཟེར། དེ་བོ་སྲ་བ་ཟེར་གོ་ཐ་ཚོ་ཁོང་གི་ན་ལྟོ་བ་རེ་བ་ལྟ་བུའམ། ཡང་ན་རླུང་དེ་ཤས་ཆེ་སོང་གི་ད་རླུང་གི་རྒྱུ་ལམ་གཙོ་བོ་སྙིང་ར་སྲོག་རྩ་ར་རླུང་གི་ནང་ནི་ར། དེ་ནས་གང་རླུང་ཤས་ཆེ་སོང་ས་ཚོ་དེ་སྲ་བའི་སྣང་བ་སྐྱེ་དང་། སྲ་མོ་སྲ་མོ་གི་ཉན་ནས་ད་ཁ་སྐད་ལ་ཟེར་གོ་ན། སྲ་མོ་ཉན་ནས་ད་བ་གི་སྲ་མོ་གི་སྣང་བ་སྐྱེ་གོ་ར་ཚོ་ཁི་ག་རླུང་གི་མཚན་ཉིད་དེ་དག་དེ་འཕེལ་སོང་གི་འཁྲུགས་བཏང་ནོ་གི་རྟགས་རེད། ཡང་རྩུབ་གྲང་ཕྲ་སྲ་ཚོ་གཡོ་བ་ཟེར་གོ་ས་ཚོ། འོ་ལེ་ད་ཁོ་ཡིན་ན་ད་ཅི་རེད། ད་ཅི་ན་རིམ་པ་བཞིན་གི་རྐྱེན་གཞན་ཟིག་ག་བརྟེན་ནས་ཡང་ལྟོ་བ་དེ་ཡིན་གི་ཡིན་གི་ཉིན་མོ་གི་ལོག་སོང་ཁ་འདྲ། ཡང་ན་རྨ་ཁ་ཟིག་འདྲ་ཟིག་ཅི་ན་ད་ཅི་རྨ་ཁ་དེ་དག་དེ་སྔོན་པོ་ཟིག་ཡིན་ན་ད་ཅུང་ཟད་དེ་ན་སེར་བོ་འདྲ་མོ་དཀར་བོ་ལོག་རྒྱུ་ག་གཞན་དང་གཞན་ན་འགྱུར། ཡང་ན་རྐྱང་གྱིས་ན་ད་ཅི་གདོང་རྐྱང་བ་ཅི་ན་ད་གདོང་ཞིབ་སོང་བས། ཡང་ཅི་རྐང་མགོ་ནས་རྐྱང་དང་ཁ་འདྲ་མོ། ཧ་ར་ཚང་གཡོ་བའི་རང་བཞིན་ཅན་ཟིག་ར་འཕོ་བའི་རང་བཞིན་ཅན་ཟིག་གི་འདུག་རྒྱུ་འདི་དག་འདི་རླུང་གི་ཐུན་མོང་མ་ཡིན་པའི་རྟགས་ནི། དེས་ན་ད་དེ་དང་དེ་ལྟ་བུའི་ཁྱད་ཆོས་དྲུག་འཛོམས་པ་ལ་རླུང་ནད་ཟེར་ནི། རླུང་ནད་ཟེར་གོ་དུས་རླུང་གི་ལྡང་ཚད་ཟེར་གོ་ནོ་གི་ཚད་ཟེར་གོ་ནི་རེད། ཡར་འཕེལ་སོང་ན་ཐམས་ཅད་པོ་ཡར་འཕེལ་རྒྱུ་ནི། ཟད་སོང་ན་དེ་གི་ཟད་རྒྱུ་ནི། འཁྲུགས་བཏང་ཟིག་ས་ཚོ་ད་མཚན་ཉིད་ཕན་ཚུན་འཐབ་བཏང་ནི། དཔེ་བཞག་རྒྱུ་ན་རླུང་གི་ཡང་གཡོ་དེ་དག་ད་བད་ཀན་གི་རྩི་བསིལ་ལ་སོགས་པ་དེ་མོ་གི་ནང་འཐབ་བཏང་ན། ད་བད་ཀན་ར་རླུང་གཉིས་ལྡན་གི་ནད། དེ་བཞིན་དུ་མཁྲིས་པ་གི་མཚན་ཉིད་ཚ་བ་དང་རྣོ་བ་དང་སྣུམ་བཅས་ར། ད་དཔེ་འཇོག་རྒྱུ་ན་དྲི་ཆུ་ལ་སོགས་པ་དེའི་རང་བཞིན་ན་ཞུགས་སོང་ན་མཁྲིས་པ་འཐབ་བཏང་ནི། ཡང་རླུང་དང་མཁྲིས་པ་གཉིས་ཀ་འཐབ་པའི་ནད་དེ་བྱུང་རྒྱུ། ད་འདི་ནས་ཅོ་འདྲེས་ནས་ཡག་གི་མ་བཤད་ལ་དང་ད་རླུང་རྐྱང་བ་གི་ནད་བཤད་པའི་སྐབས་དེ་ཡིན། དེས་ན་ད་རླུང་ཟེར་གོ་ནོ་འདི་ལུས་ཁམས་ཡོངས་སུ་རྫོགས་པ་ར་ཁྱབ་བོ་ནི་རེད། མ་ཤི་བར་དུ་ཁི་གི་ལུས་ན་བྱ་བ་བྱེད་གོ་ནི་རེད། ཁི་གི་ལྡང་ཚད་དང་ལྡན་སོང་ན་རླུང་ནད་ཟེར་རྒྱུ་མ་རེད། གོང་ནས་འོ་དྲ་བོ་གི་བཤད་ནོ་དེ་རེད། ལྡང་ཚད་དང་མ་ལྡན་ན་འཁྲུགས་བཏང་ན་ད་མྱིང་ང་རླུང་གི་ནད་ཟེར་ནི་རེད། དེས་ན་ད་རླུང་དེའི་ངོ་བོ་ད་གཙོ་བོ་གཡོ་ཞིང་རྩུབ་པ་ཕྲ་བ་སྲ་བ་གྲང་བ་དེ་མོ་ཟིག་ཡིན་ནི། ད་ཁྱད་ཆོས་དྲུག་པོའི་ནང་གི་གཙོ་བོ་ད་གྲང་གཡོ་ཡིན། གྲང་ཟེར་གོ་ནོ་རེག་བྱ་གྲང་བ་རེད། གྱང་ནོ་གི་སྣང་བ་སྐྱེ་གོ་དུས་གྲང་བ་དེ་དག་དེ་ཟེར། གཡོ་བ་ཟེར་གོ་ནི་ད་ཧར་ར་ཚུར་ར་ད་འགུལ་སྐྱོད་ཀྱི་རང་བཞིན། རྣམ་པ་འགྱུར་བའི་རང་བཞིན་དེ་སྟོན་གི་དང་དེ་གཡོ་བ་ཟེར། ད་དཔེ་འཇོག་རྒྱུ་ན་ཆང་འཐུང་བཏང་ན་གོམ་པ་ཡང་ཡང་འགྱོ་ནོ་ལྟར་དུ། རླུང་ཤས་ཆེ་གི་ཚ་དོ་ད་རྐང་ལག་དྲུག་གི་ཡང་ཡང་ང་སོང་། སེམས་གི་ནི་ཁ་མི་མི་འདུག་ག་ད་ཡང་ཡང་ང་སོང་གི་དགོས་མི་དགོས་དྲན་གི་བཏང་ནོ་དེ་གི་མྱིང་ང་ནི་གཡོ་བ་རེད། གཡོ་བ་ཡང་ཆ་ར་ཡོད་ནི་ད་གཙོ་བོ་གཡོ་བ་རེད། ད་དེ་མོ་མཚན་ཉིད་དྲུག་མཚན་ཉིད་དྲུག་གི་ནང་གི་ཡང་གཡོ་ཤས་ཆེ་གི་ད་གཙོ་བོ་རླུང་གི་ནད་བྱུང་ནོ་དེ་གི་ཡིན་ཟེར་གི། དེས་ན་རླུང་ནད་འདི་དག་འདི་བོད་སྨན་གི་གཞུང་ནས་ད་གཙོ་བོ་ཆི་ག་གོ་དགོས་ཟེར་ན། ནད་ཀྱི་རྩ་བ་བད་ཀན་ན་བཞག་བཏང་ནི་རེད། རླུང་མཁྲིས་བད་ཀན་གསུམ་གི་ནང་གི་ནད་ཀྱི་དུག་ལྟ་བུ་མཁྲིས་པ་བཞག་བཏང་ནི་རེད། རླུང་འདི་དག་ནད་ཀྱི་རྟ་ལྟ་བུ་ཟིག་རྟ་ཟེར་གོ་ནོ་ད་རླུང་དཔེ་འཇོག་རྒྱུ་ན་མཁྲིས་པ་བྱུང་གོ་ན་དེའི་གྲོགས་ཡེ་བཏང་ནི་རེད། བད་ཀན་བྱུང་གོ་ན་དེའི་གྲོགས་ཡེ་བཏང་ནི་རེད། རང་གི་རང་གི་ངོ་བོའི་ཆ་ནས་ཡང་ནད་ཀྱི་སོང་ན། ད་རླུང་ད་ཟུང་འཇུག་ཟིག་ད་ཟུང་འཇུག་རླུང་ཟིག་ད་ནད་ཐམས་ཅད་ཀྱི་སྣ་འདྲེན་ཡིན་ཟིག་ནད་ཐམས་ཅད་དྲག་གི་འཇུག་ན་ཡང་འཇུག་སྡུད་མཁན་པོ་ཡང་རླུང་ཡིན་ཟིག་དཔེ་འཇོག་རྒྱུ་ན་དང་པོ་ལུས་དྲོ་བའི་ཚ་ཚོ་ཁུ་ཁྲག་བ་ཞིག་མཁན་པོ་ཡང་རླུང་གི་དྭངས་མ་ཡིན་ཟིག་ཤི་བོའི་ཚ་ཚོ་མགོ་མ་ནས་དབུགས་ཆད་ནོ་ཡང་རླུང་ཡིན་ཟིག་ད་བྱ་བ་བྱེད་པ་པོ་གཙོ་བོའི་ནང་གི་གཙོ་བོ་ད་བོད་ཀྱི་གསོ་རིག་གི་ནང་གི་རླུང་ཟེར་རྒྱུ་འདི་འཇོག་རྒྱུ་རེད། འདི་བཞག་བཏང་ནི་རླུང་འདི་ཕལ་ཆེར་འཁྲུགས་པ་ལ་བརྟེན་ནས་ད་འོ་ད་ཕྱི་གླིང་གི་བཤད་སྲོལ་ལྟར་དུ་ད་ཕྲ་ཕུང་དེ་དག་དེ་འགྱུར་བ་སྐྱེ་གི་སྐྱེ་གི་འདུག་ནི་རེད། དེ་གི་རླུང་འདི་དག་འདིའི་བར་གི་ཞིག་གི་བྱེད་ལས་འདི་དག་མེད་གཏོང་རྒྱུ་ན་ནད་གཞན་པ་གཉིས་ཀ་དེ་འདྲ་གི་བྱེད་ལས་ཁུག་འདི་མོ་འདི་མོ་ཡང་ཡོད་མེད་ནི་སྟབས་ཀྱི་འཁོར་སྐྱོད་དེ་མོ་བྱེད་ས་འགྱོ་ནི་མ་རེད། དེས་ན་ད་ནམ་ཡིན་ན་རླུང་མཁྲིས་བད་ཀན་གསུམ་ཚོ་བ་གི་དེའི་རྒྱུན་དུ་ཁུ་གི་བ་གི་ཧ་ཚར་འདྲེ་བསྡད་ནི་དེ་མོ་ཟིག་ནི་རེད་གོ། ད་ཁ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 ་ཡོད་ཀྱི་ནི་དེ་མོ་ཟིག་མ་རེད། ད་རང་གི་འདུག་ས་དཔེ་འཇོག་རྒྱུ་ན་རླུང་གི་འདུག་ས། རླུང་ནི་ཕྱི་སྐེ་ལ་བརྟེན་མེད་ན་ཟེར། ཕྱི་མགོ་ར་ཁ་མ་སྐེད་པ་ལ་སོགས་ཀྱི་སྨད་ཕྱོགས་ན་ཤུགས་ཆེ་ནས་ནི་དེ་མོ་ཟིག་ནི་རེད། མཁྲིས་པ་ཟིག་གི་ན་མཆིན་པ་ར་མཁྲིས་པ་བརྟེན་ནས་བར་ན་ནི་ནི་ཟིག་ར། ད་བད་ཀན་གྱི་ན་ཀླད་པ་ལ་བརྟེན་ནས་ཡོང་གི་གཙོ་བོ་བ་གི་ལུས་ཀྱི་སྤྱི་བོ་ལ་སོགས་པ་སྟོད་ཕྱོགས་ན་ནི་ནི་དེ་མོ་ཟིག་ཡིན་དགོས་ནི་རེད། དེ་ཤུགས་ཆེ་ཆུང་གི་དབང་གིས་བཤད་ནི་རེད། ད་ཞི་བས་བཤད་ན་བ་གི་མ་ཁྱབ་ས་གཅིག་རང་ཁུ་ཚོ་གསུམ་པོ་ཆ་སྙོམས་ནས་ད་ལུས་ཡོངས་སུ་རྫོགས་པ་ཁྱབ་བསྡད་ནི་ད་དེ་མོ་ཟིག་རེད། དེས་ན་འདི་ནས་ད་ཁུ་གི་རྩ་བ་ལ་ག་ན་དེ་ཡོད་གི། ད་རླུང་ནི་ཚ་གྲང་གཉིས་ཀྱི་ཟུང་དུ་འཇུག་ནི་དེ་མོ་ཟིག་རེད། དེའི་འཕྲོ་གི་ད་ཁུ་གི་བྱེད་ལས་ཆི་ཟིག་ན་མཁྲིས་པ་གི་ནད་བྱུང་དང་དེ་མོ་ཟིག་ན་མཁྲིས་ཚད་བུས་གཏོང་གི་ཟིག་ནི་རེད། ད་དཔེ་འཇོག་རྒྱུ་ཆེ་མྱེ་ཟིག་འབུད་དགོས་ཀྱི་ན་སྔོན་གྱི་དུས་སུ་སྦུད་པ་དེ་བརྒྱབ་བཏང་ན་མྱེ་དེ་ཇེ་འབར་བ་བཅུག་ག་ད་བར་ཡིན་ན་ཀོ་ཧྥིན་གྱིས་ཟེར་གོ་ག་དེ་དཔེ་འཇོག་རྒྱུ་ན་མྱེ་འབར་སྤྱད་གི་རྐྱེན་གི་གཞན་ན་མི་གཅིག་ནི་ཟེར་མོ། ད་མྱེ་འབར་དགོས་བཏང་ན་གི་ཀོ་ཧྥིན་བརྒྱབ་བཏང་ན་མྱེ་སྟོབས་ཆུང་ཆུང་ཟིག་ནི་རེད། ད་འབར་བའི་བཅུག་ག་དེ་དཔེ་བླངས་ནི་རེད། ནང་ལུས་ལ་ཀི་ར་ད་དོན་གི་དེ་མོ་ཟིག་ཡིན་ནི་རེད། ད་རླུང་ཤས་ཆེ་ནི་ཚ་ཡང་ཡོད་ནི་དེ་མོ་ཟིག་བྱས་ལ་ཚ་གི་མྱིང་ང་མཁྲིས་པ་ཟེར་ནི་རེད། རླུང་གི་མགོ་མ་ནན་ཐ་ཚོ་རླུང་ཤས་ཆེ་སོང་བའི་ཐ་ཚོ་མཁྲིས་པ་དེ་ཡར་འབར་གཏོང་ནི་དེ་མོ་ཟིག་ནི། དེའི་རྒྱུ་མཚན་ད་མཁྲིས་པ་བཤད་གོ་དུས་ཐ་ཚོ་མཁྲིས་པ་གི་མཚན་ཉིད་ཀྱི་ཟུར་ན་སྣུམ་བཅས་ཟིག་བད་ཀན་བཤད་གོ་ཐ་ཚོ་བད་ཀན་གྱི་མཚན་ཉིད་ཀྱི་ཟུར་ན་ཤིན་ཏུ་སྣུམ་པ་ཟིག་དེས་ན་ཤིན་ཏུ་སྣུམ་པ་དེ་མོ་ཟིག་བ་གི་ཆི་གོ་ནི་རེད། ད་འདི་ཡར་རླུང་གི་ཚིག་གི་འབུད་རྒྱུ་དཀའ་ནི་རེད། ད་མཁྲིས་པ་གི་སྣུམ་བཅས་ཟེར་གོ་ནི་ཅུང་ཟད་སྣུམ་པ་ཟིག་ཡིན་ནི་རེད། ཅུང་ཟད་སྣུམ་པ་འདི་བོ་དེང་སང་དཔེ་འཇོག་རྒྱུ་ན་ཆུ་ལྟ་བུ་ཟིག་རེད། ཆུ་དེ་མྱེ་རྒྱག་རྒྱུ་ན་དེ་ཁེ་མོ་ཡིན་ནང་དང་དེ་མོ་ཟིག་རེད། ཤིན་ཏུ་སྣུམ་པ་ཆེ་ད་བཀོལ་སྤྱོད་བྱེད་གོ་ནོ་གི་ད་འབྲུ་སྣུམ་རེད་གོ་ག་ད་འབྲུ་རིགས་དང་ཐོན་ནོ་གི་སྣུམ། ད་ལོག་ར་ད་གསར་མ་ར་དེ་མོ་གི་སྣུམ་དེ་མོ་ཤིན་ཏུ་སྣུམ་པ་དེ་མོ་ཟིག་མྱེ་སྦྱོང་དགོས་རྒྱུ་ན་མྱེ་ལེན་ཁ་དཀའ་ནི་རེད། ཆུ་ལྟ་བུ་དེ་མོ་ཟིག་རྒྱུ་ན་མྱེ་འབར་ཁ་གོ་སླ་ནི་རེད། དེ་གང་གི་ད་འདི་མཁྲིས་པ་གི་མཚན་ཉིད་འཇོག་གོ་རི་ཐ་ཚོ་ར། ཨོ་ད། ཅུང་ཟད་སྣུམ་པ་ཟེར་ནས་ཅུང་ཟད་སྣུམ་པ་འདི་དག་འདི་ད་མཁྲིས་པ་ཡིན་ནས་ཡིན་དུ་ལུས་ནས་ད་མཁྲིས་པ་ཚ་བའི་ནད་དེ་དག་ཏུ་ཡིན་ནས་ཡིན་དུ་འདུག་རྒྱུ་གི་རྟེན་གཞི་རེད་ཟེར། དེ་གང་གི་ད་ལ་ཅུང་ཟད་སྣུམ་པ་འདི་དག་འདིའི་རོགས་འདི་དག་འདི་ད་རླུང་དུ་ཅིག་རྒྱབ་ཐ་ཚོ་མཁྲིས་པའི་ཚད་པ་ཡོད་ནས་དེ་མོ་ནད་པ་ཟིན་གྱི་ན་མཁྲིས་ཚད་འབར་འགྱོ་ཟེར། ད་འབར་འགྱོ་ཟེར་ན་ད་ད་བར་མཁྲིས་འབོ་ཟིག་ཚད་གོ་ག་ལི་ཤི་ལོང་བ་གི་མཚོན་གྱི་ན་ད་རྩ་བལྟས་ན་ད་རྩ་གི་ཁ་གྲངས་དེ་དག་ད་བརྒྱད་དགུ་འཕར་གཏོང་བ་ཟིག་དབུགས་གཏོང་ལེན་གཅིག་གི་ནང་ང་ད་བརྒྱད་དགུ་ནས་འཕར་གཏོང་བ་ཟིག་དེ་ཡིན་དང་ཐ་ཚོ་ད་རིམ་པ་བཞིན་དུ་ད་མྱིང་ང་ཚ་བ་ལ་འདས་ཟེར་རྒྱུ། ཚ་བ་ལ་འདས་ཟེར་རྒྱུ་དེ་དག་དེ་གཙོ་བོ་ཆི་རེད། རང་གི་ཚད་ལས་འདས་སོང་ནི་དེ་རེད། རང་གི་ཚད་ལས་འདས་ནས་ཚ་བ་ཡར་ཆེ་རྒྱུ་མང་སོང་བས། ད་ཡིན་རྒྱུ་སྤྱི་གཙུག་གི་འབྱུང་བ་ལ་ཀ་བཞག་ན་མེ་རླུང་གཉིས་ཀ་གྱེན་འགྲོ་ནི་ཡར་འགྱོ་རྒྱུ་མི་འདུག་ཐར་འགྱོ་ཁ་ཉན་ནི་མ་རེད། དེའི་ཆོས་ཉིད་ཀྱི་རྟེན་འབྲེལ་དབང་གིས་ལུས་སྟེང་ན་འོང་ནི་རླུང་ར་ད་ཁ་ཡར་ཡར་ཁ་གི་འབར་ཡར་འགྱོ་རྒྱུ་མི་འདུག་ད་མར་ཡོང་ཁ་ཉན་ནི་མ་རེད། དེ་དབང་གིས་ད་ཚ་བ་ལ་ལས་འདས་ན་ཡང་རླུང་གི་གྲོགས་བྱེད་དགོས་གི། རླུང་ཁུ་གི་བྱ་ལས་དེ་མོ་ཟིག་རེད། བད་ཀན་གྲང་བ་བྱུང་ན་ནི་དེ་མོ་ནད་པ་ཟིག་ཡིན་གྱི་ན་ཡང་རླུང་འདི་ཆད་གི་ཟེར་ན་གྲང་བ་སྟེང་ཁུར་བ་ཟེར་ན། གྲང་བ་སྟེང་ཁུར་བ་ཟེར་གོ་ནོ་འདི་དག་འདི་དཔེ་བརྗོད་ཟིག་གི་ལ་གི་བཤད་ཀྱི་ན་དགུན་ཁ་དགུ་ཟིག་སོང་ནོ་གི་ཧན་ཆིག་གི་ཆུ་ཐམས་ཅད་པོ་འཁྱག་རྒྱུ་ག་ད་གི་གི་ཞིག་འཁྱག་གི་ད་སྲ་མོ་ཉན་རྒྱུ་གི་མོ། དེའི་ནང་གི་ད་ཤིན་ཏུ་འཁྱག་སོང་ན་ད་འོག་གི་ཆུ་ག་དེ་སོང་ན་སྐྱི་ཟིན་འབར་ཡོང་ནོ་དེ་མོ་ཟིག་དཔེ་བླངས་བཏང་ནི་སྟེང་ཁུར་བ་ཟེར། སྟེང་ནས་འཁྱག་སོང་ནོ་གི་ད་དེ་ཡོང་གོ་ནི་རེད། དེས་ན་གཞུང་གི་བད་ཀན་ཁུ་གི་ངོ་བོ་བསིལ་བ་ཡིན་ནི་རེད། ཁུ་གི་གྲོགས་དེ་རླུང་གཅིག་སོང་དུས་ཐ་ཚོ་རླུང་གི་མཚན་ཉིད་ཀྱི་ཟེར་ན་གྲང་བ་ནི། ཁུ་གཉིས་ཀ་ཡིད་གཅིག་ལྷན་གཅིག་ཏུ་གདུང་རིས་ཐ་ཚོ་ད་ནད་པ་གི་ལུས་དེའི་རང་བཞིན་དུ་ད་གྲང་བ་སྟེང་ཁུར་གི་སོང་བས་ད་མེ་དྲོད་ཆུང་སོང་། ཟ་མ་ཟ་འདོད་གོ་བློ་ར་མེད། དེའི་ཁྲོད་གི་ད་ཟས་ཟོས་འཐུང་འཐུང་ཐམས་ཅད་པོ་ར་དྭངས་སྙིགས་འབྱེད་མི་ཐུབ་པ། ད་ལུས་ལྕི་མོ་གི་ལོག་ད་བད་ཀན་གི་མཚན་ཉིད་ཀྱི་ཟེར་ན་ལྕི་བ་ཡོད་ནི། ལྕི་བ་དེ་ཡར་འཕེལ་ཁྱེར་སོང་ད་ནད་པ་གི་ལུས་ཟུངས་སྐམ་པོ་ཡིན་ན་ར་ནད་པ་རང་གི་ཉམས་སུ་མྱོང་ཚུལ་གི་ལ་གི་ལུས་ཤིན་ཏུ་ལྕི་བའི་སྣང་བ་དེ་སྐྱེ་གི་འདུག་ནི། ད་བད་ཀན་ཤས་ཆེ་སོང་ནི་རེད། དེས་ན་རླུང་བཤད་གོ་དུས་མཁྲིས་པ་བད་ཀན་གཉིས་ཀ་བཤད་གི་འདུག་གོ་ནོ་རྒྱུ་མཚན་ཆི་ཟེར་ན་ད་རླུང་གི་ ཁི་ག་འཁྲུག་བཏང་ན་ཁི་གི་རང་ནས་ནི་མི་འདུག་ག་ད་ནད་གཞན་གང་ཤུགས་ཆེ་ན་དེའི་གྲོགས་སུ་བུད་རྒྱུ་ཟེར་གོ་ནོ་རྒྱུ་མཚན་འདི་ཐུག་ནི་རེད། རླུང་ཁི་རང་ནས་རེད་བསྡད་བཏང་ནི་ཟིག་ཡིན་གྱི་ན་ནད་དེ་འདྲ་བྱུང་ཁ་དཀའ་ནི་རེད། ད་རླུང་རང་ནས་འདུག་ནི་མ་རེད། ནད་གང་ནས་བྱུང་ན་ཤུགས་གང་ཆེ་ན་དེའི་གྲོགས་སུ་ཁི་གི་ཤོར་ཡོད་རྒྱུ་ནི་དེ་མོ་ཟིག་ཁི་གི་ཆོས་ཉིད་རྟེན་འབྲེལ་དབང་གིས་ཡིན་ཟེར་གོ་ནི་རེད། དེ་གི་ངི་ད་འདི་མཁྲིས་པ་ཚ་བའི་ནད་ཡོད་ན་ཚ་བ་བུས་གཏོང་བ། བད་ཀན་གྲང་བའི་ནད་ཡོད་ན་གྲང་བ་སྟེང་ཁུར་གི་བུད་རྒྱུ་ཟེར། ད་དེ་མོ་ནད་པ་གི་སྟེང་ང་ཚེ་སོང་ན་དེང་སང་དེ་མོ་ཡོད་གི་མོ། དཔེ་འཇོག་རྒྱུ་ན་ཁ་མ་ཆུ་ཁོལ་མ་བད་ཀན་ཞིག་འདུག་ནི་ལ་ཀ་དེ་ལ་ཀ་གྲང་བ་རླུང་དུ་ཤུགས་ཆེ་གི་ཆུང་བ་དང་། ད་རྩ་བ་ནས་ཆུ་དག་ད་རྒྱུ་ན་ཆུ་ཆུ་ནས་ཡོང་གི་དང་ཆུ་དཀར་བོ་ནས་ཡོང་གི་ནི་རེད། ཁྲག་མཁྲིས་ནས་ཡོང་ནས་བྱུང་གི་ཡིན་ན་མདོག་དམར་སེར་ཟིག་ཡིན་གོ་ནི། ད་ནད་མེད་ཐབས་མེད་ཟིག་གི་ཆུ་དག་ད་རྒྱུ་ན་ནད་མེད་ནོ་ཆི་གི་ཤེས་གོ་ནི་ཟ། ཁ་དོག་འབྲུ་མར་བཞིན་འདྲ་ཟེར་ནོ་ད་དེ་མོ་ཟིག་ཡིན་གོ་ནི་རེད། ད་དེ་མོ་ཟིག་ད་གང་ཡིན་དང་གི་ཆུ་ནས་ཡོང་གོ་ནི་རེད། ཆུ་ནས་ཡོང་གོ་ཁྲ་ཚོ་ད་སྨན་པ་གི་ཧ་གོ་གོ་ནི་རེད། མཁྲིས་པ་གི་མེ་དྲོད་མཁྲིས་པ་གི་དེ་བྱ་བ་མ་ཤེས་ནི་རེད། སྲུང་བ་བྱ་བ་མ་ཤེས་ནི་རེད། མ་ཤེས་ད་དེ་གི་ཐོན་དང་ནི་དེ་གི་ཐོན་དང་ནི་ད་ཚོ་ད་དེ་ཡང་གྲང་བ་སྟེང་ཁུར་བ་ཟིག་ག་ཁ་མ་ཆུ་ཁོལ་མའི་ནོ་ལ་ཀ་དེ་ལ་ཀ་རླུང་གི་གྲང་བ་ཞིག་སོང་རི་ད་ཚོ། འོ་ད་ཁ་མའི་ནུས་པ་ཉམས་ཁྱེར་སོང་ད། གྲང་བ་སྟེང་ཁུར་གི་ལོག་གི་ད་དཔེ་འཇོག་རྒྱུ་ན་ཆུ་དག་ལྟ་རྒྱུ་ན་ཆུ་གི་རང་བཞིན་ནས་ཡོང་རྒྱུ་མ་གཏོགས། ད་ཅིག་དམར་སེར་འདྲ་འདྲ་དམར་རྙོག་འདྲ་འདྲ་ཅིག་ནག་པོ་འདྲ་འདྲ་དེ་མོ་རྩ་བ་ནས་ཡོང་ཁ་ཡིན་ནི་མ་རེད། དེ་དང་དེ་ལྟ་བུ་ཟིག་གི་ཡོང་གི་ནོ་གི་རྒྱུ་མཚན་ད་འོ་ལེ་ད་རླུང་གི་བྱེད་ལས་ཐུག་གི་ཟིག་ད་དེ་རེད། དེ་ཡིན་རྒྱུ་བྱེད་རྒྱུ་རླུང་བྱེད་དགོས་དེ་མཁྲིས་པ་བད་ཀན་གཉིས་ཀ་བྱེད་དགོས་སྐྱིད་པོ་རླུང་ཁི་གི་རང་ནས་ནི་མི་འདུག་ག་རང་གི་རླུང་འཁྲུགས་ན་ད་ནད་ཡིན་གི་ལས་ཡིན་གི་ལས་འདྲ། གཞན་མཁྲིས་པ་ཡོད་པའི་ནད་ཅིག་ཡིན་ན་མཁྲིས་པ་ད་བུས་གཏོང་ང་ཟིག་བད་ཀན་ཡོད་པའི་ནད་ཅིག་ཡིན་ན་དེ་ཡང་གྲང་བ་སྟེང་ཁུར་གི་བུད་རྒྱུ་ཟིག་ད་སྤྱིར་བཏང་གི་འུ་ཚོ་ཁ་སྐད་ལ་སྤྱི་ཚོགས་ཐོག་ན་ང་གྲང་གཞི་སོང་ད་གི་ཟེར་གོ་ནོ། གྲང་གཞི་ཟེར་གོ་ནོ་ཡིན་རྒྱུ་ད་ཁ་སྐད་རེད། ད་དེ་ཡིག་སྐད་ལ་ཚུར་གསོ་རིག་ག་ཚུར་བླངས་ན། བད་ཀན་གྱི་མཚན་ཉིད་ཀྱི་ཟེར་ན་ཤིན་ཏུ་བསིལ་བ་ཡོད་ནི་རེད། རླུང་གི་མཚན་ཉིད་ཀྱི་ཟེར་ན་ཤིན་ཏུ་གྲང་བ་ཡོད་ནི་རེད། བསིལ་བ་དེ་དག་དེ་ཁྱད་གཞི་བཞག་དང་གྲང་བ་དེ་ཁྱད་ཆོས་བཞག་དང་ཁྱད་གཞི་ཁྱད་ཆོས་གཉིས་ཀ་ཡིན་འཛོམས་སོང་ན་ང་གྲང་གཞི་གི་ནད་བྱུང་ད་གི་དེ་ཟེར་ནི་རེད་གོ། དེ་མིན་ད་ལ་ལ་གི་དེ་འདང་རྒྱག་གི་མེད་ལ། ང་གྲང་གཞི་བྱུང་ད་གི་ཆི་ཟིག་ཟེར་གི་ན་ཚ་བ་བྱུང་ད་ན་ར་གྲང་གཞི་བྱུང་ད་གི་དེ་ཤེས་འགྱོ་ནི་མ་རེད། གྲང་བ་བྱུང་ད་གི་ཟེར་ཚོ་རླུང་མཁྲིས་བད་ཀན་གསུམ་གྱི་གཉིས་ཀྱི་སྟེང་དང་ཚ་གྲང་གཉིས་ཀྱི་སྟེང་དང་ན་ད་ལ་གྲང་བ་བད་ཀན་ཡིན་ནི་རེད། འོ་ཚ་བ་མཁྲིས་པ་ཡིན་ནི་རེད། འོ་རླུང་གྲང་བ་སྟོབས་ཆེ་སོང་ད་ཚོ་གྲང་བ་བད་ཀན་གྱི་ཕྱོགས་ཐོན་བཏང་ནི་རེད། ཁི་གཉིས་ཀ་ཡིན་འཛོམས་སོང་ད་གྲང་གཞི་སོང་བཏང་ནི་རེད། ད་ཨ་ནི་གང་ནས་བྱུང་ན་དེ་ནས་ད་ཤན་ཤུགས་ཐེབས་ཀྱི་ནི་རེད། དཔེ་འཇོག་རྒྱུ་ན་མོ་ནད་ལྟ་བུ་སོང་གྱི་ནི་ར་ད་བུ་སྣོད་ཀྱི་ནང་ང་ད་གྲང་བ་དེ་ཞིག་སོང་རེད། ད་ཚོ་ད་རླུང་རང་འདུག་ནི་མ་རེད། བད་ཀན་གཞི་བྱས་ད་ནི་རེད། དེ་གཉིས་ཀ་ཡིད་ལོག་བཏང་ན་ད་ཡིན་གི་ཤན་ཤུགས་བཞག་གི་བཞག་གི་ད་ཡིན་གི་ད་སྐྲན་གི་རིགས་སུ་གྱུར་བ་གི་ད་གང་ཟིག་ཡོང་གི་ན་དེ་བྱུང་གི་རེད། གལ་ཏེ་མཁྲིས་པ་བོ་དང་ཟིག་མཁྲིས་པ་ཚ་བའི་ནད་ཡིན་ན་ད་བར་ན་ཇི་བཞིན་ཟིག་རྒྱ་སྐད་གི་དང་བྱེད་དགོས་ཀ་ད་བོད་སྐད་ཡིན་གྱི་ན་ད་ཆི་ཟིག་ཟེར་ན་ད་རྣོ་ལ་མྱུར་ནི་རེད། མཁྲིས་པ་གི་མཚན་ཉིད་ཀྱི་ཟུར་དང་པོ་མོ་ན་རྣོ་བ་ཡོད་ནི་རེད། གཉིས་པ་མོ་ན་ཁི་གི་ཚ་བ་ཡོད་ནི་རེད། རྣོ་ཚ་དང་ལྡན་ནི་སྟབས་ཀྱིས་ལུས་བྱེད་ལས་ཤིན་ཏུ་མྱུར་ནི་རེད། དེ་གི་ད་མཚོན་གྱི་ན་མཁྲིས་སྐྱུར་ཟེར་ན་ད་ཤིན་ཏུ་འགྲིག་ནི་རེད། བད་ཀན་དལ་བའི་རང་བཞིན་ཅན་བྱུང་ན་དེ་ཡང་བད་སྐྱུར་ཟེར་ན་ད་འགྲིག་ནི་རེད། ལ་ལ་གི་ད་སྤྱི་ཚོགས་ཐོག་ན་ཆི་ཟེར་གོ་གི་ཟེར་ན་ད་མཁྲིས་པ་རྒྱུ་ལྷག་ལྟ་བུ་བྱུང་ན་དལ་མོ་གི་རང་བཞིན་ཅིག་མྱུར་མོ་གི་རང་བཞིན་དེ་མོ་བྱེད་གོ་གི། དེ་སྨན་གཞུང་གི་ཐ་སྙད་དེ་དག་ཧ་ར་མ་སོང་འདུག་སྨན་གཞུང་གི་ཐ་སྙད་སོང་ན་བོད་རང་གི་སྐད་རིགས་གི་སྟེང་གི་ད་འོ་ད་རྒྱུ་ལྷག་སོང་ཙང་གི་མཁྲིས་སྐྱུར་རེད། རྒྱུ་ལྷག་སོང་ཙང་གི་བད་སྐྱུར་རེད་ཟེར་ན་ད་ཁི་གི་མཚན་ཉིད་ཀྱི་ཟུར་ན་མ་གི་ནད་གི་གནས་ལུགས་ཀྱི་ངོ་ན་ད་ཚུར་བྱེད་གོ་ནི་དེ་གི་སྐད་ཆ་དེ་དག་ནི་རེད། དེ་གི་ད་རླུང་བྱེད་གོ་དུས་ཚོ་ད་མཁྲིས་པ་བད་ཀན་གཉིས་ཀ་བྱེད་གོ་ནི་རྒྱུ་མཚན་དེ་རེད། དེས་ན་ད་དེ་ཡང་ཆིག་གི་ད་འོ་ད་རྨི་ཆུ་བྱུང་སྟངས་ཁ་འདྲ་འདྲ། འུར་བྱུང་སྟངས་ཁ་འདྲ། སྐྱ་སྦུབས་བྱུང་སྟངས་ཁ་འདྲ། དེ་གི་ད་ལུས་གི་ཤ་པགས་གི་བར་འདི་ཆུ་སེར་སོགས་དེ་གི་ཧ་ཚུར་རྐྱང་། དེ་རིང་རྐྱང་ཐོག་ག་ནང་ཁ་ཕྱི་རུ་ཞིབ་སྐྱོ་ཁ་འདྲ། ཕྱི་ནང་ཁ་ཡང་རྐྱང་ཐོག་ག་འདྲ་མ་གཏོགས་འཕོ་འགྱུར་ཡོང་གོ་ནོ་ཐམས་ཅད་པོ་རླུང་གི་བྱེད་ལས་རག་ལས་ཡོད་གི། དེའི་འཕྲོ་གི་ད་འདིའི་ནད་བསགས་བཞག་སྐྱོ་ནོ་གི་ནད་ཐམས་ཅད་པོ་ད་རླུང་གི་སོང་གཏོང་གི། རླུང་གི་སོང་ནི་མི་ཚད་རླུང་གི་ཕྱིར་གི་གཏོང་གི། ཕྱིར་ཟེར་གོ་ནོ་འདི་གོ་འདི་ཡི་གེ་གི་བ་ཡ་བཏགས་ཞ་ན་ཕྱིར། ཕྱིར་ཟེར་གོ་ནོ་ཡ་གྱམ་སོང་ནོ་གི་དོན་རེད། རྩ་ཕྲ་རགས་རྒྱུ་ལས་སོང་ངས་དོན་ལྔ་སྣོད་དྲུག་གང་གི་སྟེང་བ་རླུང་གི་བྱེད་ལས་ལ་བརྟེན་ནས་ཧ་ར་ཕྱིར་རྒྱུ་གི་ཟེར། ཚ་ཚོ་གྱམ་རྒྱུ་གི་ཟེར། གྱམ་སོང་ན་གསོ་བ་པོ་སྨན་པ་གི་གསོ་བྱེད་གི་ཐབས་ག་ར་སྲིད་ན་ར་ད་ཕྱིར་གསོ་ཐུབ་ནོ་མ་རེད། ཕྱིར་ད་ནོ་དེ་ཚུར་བསྡུ་དགོས་ནི་རེད། དེ་ན་ཕྱིར་མཁན་པོ་གཙོ་བོ་རླུང་ཡིན་ན་རླུང་ང་ཁ་འཛིན་གི་འདུག་དགོས་ནི། རླུང་གི་ཁ་ལེན་གི་འདུག་དགོས། ཁ་ལེན་གི་འདུག་དགོས་ན་རླུང་དེ་དག་དེ་མཉམ་འཇོག་གི་འདུག་དགོས་ནི་རེད། དེ་ག་འགའ་ཞིག་གི་ད་སྨན་བཅོས་ཟིག་ཡིན་ན་ར་དཔེ་འཇོག་རྒྱུ་ན་སྣ་སྐོར་ལྟ་བུ་ཟིག་ཡིན་ན་སྲུང་གསོ་སྐྱིད་པོ་གཙོ་བོ་ཡིན་དང་། དེའི་ནང་གི་ད་ཁི་གི་ནད་དེ་དམིགས་དེ་དང་དེའི་སྨན་སྦྱོར་དེ་ཁི་ཐུན་མོང་མ་ཡིན་པ་ཟིག་ལ་ཁི་གཉིས་ཀ་ཡི་ལོག་གི་སྲུང་གསོ་སྦྱོར་ཡ་ད་ནད་དེ་དག་བཅའ་སྦྱོར་གོ་ཀ་དཔེ་དེ་བཞིན་རེད། ཨ་ཆོ་ར་ད་དཔེ་འཇོག་རྒྱུ་ན་ལུས་སྐམ་པོ་གི་ཞིག་རླུང་ལངས་ལངས་ད་ནི་རེད། ནད་གཙོ་བོ་ད་དཔེ་འཇོག་རྒྱུ་ན་དོན་ལྔ་སྣོད་དྲུག་གང་གི་སྟེང་ན་ད་དཔེ་འཇོག་རྒྱུ་ན་ཁྲག་སྐྲན་ལྟ་བུ་དེ་མོ་ཟིག་གཏོང་རྒྱུ་ན་དེ་གསོ་དགོས་ནི། གསོ་རྒྱུ་གཙོ་བོ་དེ་རེད་དྲ། དེའི་ཁ་སྦྱོར་བ་རླུང་གི་མགོ་མ་མནན་གི་མ་བསྡད་ན། ད་རླུང་གི་དུས་ཐོག་ཁྱེར་སོང་བས་ནད་པ་གི་སྲོག་འདོར་རྒྱུ་ར་གོ་ཐོང་ནི་མ་རེད། དེས་ན་འདི་ནད་བྱེད་གོ་དུས་ཐ་ཚོ་བད་ཀན་བྱེད་ན་མཁྲིས་པ་བྱེད་ན་རླུང་བྱེད་གི་འདི་དགོས་སྐྱིད་པོ་རྒྱུ་མཚན་རླུང་རག་ལས་ནས་མཁྲིས་པའི་ནད་བྱུང་གོ་ནི་རེད། རླུང་རག་ལས་ནས་བད་ཀན་གི་ནད་བྱུང་གོ་ནི་རེད། ནད་404ཟེར་ན་1002ཟེར་ན་ཆོག་གི། ཤི་ཏུ་མེད་པ་ཟེར་ན་ཆོག་གི། དེར་གི་གང་བྱུང་ན་ར་རྩ་བ་གོ་བྱེད་པ་པོ་འདུག་གི་མེད་ནོ། གཙོ་བོ་ད་ཉེས་པ་གསུམ་གི་ནང་གི་ད་རླུང་གི་ནད་འདི་ཡིན། རླུང་གི་ནང་གི་ར་ད་ཁི་གི་མཚན་ཉིད་ཀྱི་ཟུར་གི་ནང་གི་ཡང་གཡོ་དང་དེ་རུ་རྩུབ་པ་དང་ཕྲ་བ་དང་ཚིག་གོ་གྲང་བ་ལ་སོགས་པ་དེའི་ནང་གི་ར་ད་ཡང་གཡོ་ཡིན་ག་ར་ད་ཁྱབ་ཡིན་གོ་ནོ། ཧ་ཚ་ཁྱབ་གི་འཇུག་གོ་ནོ། ད་ཀུན་གྱི་ན་འགོ་ནད་ཅིག་བྱུང་གི་ན་ར་ཧ་ཚ་འགོས་གི་འཇུག་གོ་ནོ། གཙོ་བོ་རླུང་བ་དེ་ལས་གི་ནི་རླུང་མེད་ན་ད་འགོ་ཐུབ་ནི་མ་ར། བ་སྤུའི་བུ་ག་སྒོ་དཔེ་འཇོག་གི་ན་དེང་སང་ཕྱི་ལུགས་གི་བཤད་གོ་ནོ་ནད་འབུ་ཕྲ་མོ་ཐོན་གཏོང་གི་ན་ནང་ང་འདྲེན་དགོས་ན་ཁྱབ་བྱེད་ཀྱི་རླུང་གི་ནུས་པ་ལ་བརྟེན་ནས་ནང་ང་བྱུང་དགོས་ནི་རེད། དེ་གི་རླུང་དེའི་བྱ་བ་མ་བྱས་ན་འགྱོ་ནི་མ་རེད། ད་རོ་ནད་འབུ་ཕྲ་མོ་ཞིག་མི་ཞིག་ད་དེ་མོ་གི་ལོག་སོང་ནི་རེད། དེ་རླུང་བ་རག་ལས་མེད་ན། རླུང་བ་རག་ལས་འདུག་ད་ཀོ་རླུང་གི་ད་ཧ་ར་ཚ་ར་ཁུ་ཟུག་གི་ན་ཁུ་གི་བྱེད་པ་གཡོ་བ་དང་བསྐྱོད་པ་ལ་བརྟེན་ནས་ད་ནད་དེ་དང་དེ་ལྟ་བུ་བྱུང་དགོས་ནི། དེ་གི་རླུང་ནད་འདི་བ་གི་ནད་རྣམས་ཀུན་གྱི་སྣ་འདྲེན་འཇུག་སྡུད་ཀུན་གྱི་ན་རླུང་ལངས་བཏང་ཟིན་ནས་ངག་སྦྱོར་གི་ལ་གི་བཤད་ན་ཅིག་ཡང་མོ་ཟིག་རིག་གི་ར། འདི་ཐུན་མོང་ཡིན་ནི་ཁུ་གི་བྱ་ལས་བ་གི་ཐུན་མོང་དབང་དུ་བུད་སོང་བའི་ཐ་ཚོ་འདི་གསོ་བཅོས་སྐྱོར་ཤིན་ཏུ་དཀའ་ནི་དེ་མོ་ཟིག་གོ་གྱུར་ནི། ད་རླུང་ཁུ་གི་ནད་ཁུ་གི་རྐྱང་བ་གི་བྱས་ན་60་ཆ་ཟིག་གོ་ནི། ད་63་དེ་མོ་ཟིག་གོ་ནི། དེས་ན་འདི་ནས་སྐབས་འདི་ནས་རླུང་ནད་ད་མདོར་བསྡུས་ཟིག་རྒྱུན་མཐོང་གི་རླུང་ནད་མདོར་བསྡུས་བྱས་ན་ད་བཟོ་ད་ཅི་བྱེད་གོ་ནོ་རང་གཞན་བདུན་གི་ནང་གི་རླུང་ཤས་ཆེ་བའི་མི་ཟེར་གྱི་རེད། དེ་རུ་ན་ཚོད་གསུམ་གི་ནང་གི་བྱིས་པ་ཡིན་ན་བད་ཀན་ཤས་ཆེ་ནི་ཡིན། དར་མ་ཡིན་ན་མཁྲིས་པ་ཤས་ཆེ་ནི་རེད། རྒན་པ་ཡིན་ན་རླུང་ཤས་ཆེ་ནི་རེད། ད་ཆི་ཟེར་ན་གསུང་བཟང་རིགས་ཐ་ཚོ་རླུང་ཤས་དེ་འདྲ་ཤས་ཆེ་ཐུབ་ནི་མ་རེད། བྱིས་པ་ཡིན་དུས་ཐ་ཚོ་རླུང་དེ་འདྲ་རྒྱས་ཡོད་ནི་མ་རེད། དེའི་འཕྲོ་གི་ད་ན་ཚོད་རྒས་ནས་ད་ལོ་50་ཧ་རླུང་ཤུགས་ཇེ་ཆེར་སོང་ནི་རེད། དེ་གི་ད་རྒས་པ་དེ་དག་དེ་རླུང་བྱུང་ཁ་ཅིག་རྩ་བ་དེ་ཟེར་གོ་ནི་རེད། ད་རྩ་ནོར་ར་ཤེས་ནི་རེད། ད་རྒས་པ་ཟིག་ཡིན་ན་ཅི་རྩ་ཟིག་ཡིན་ན་མགོ་ཡུ་འཁོར་གཅིག་རྒྱུ་ཡོང་ཁི་གི་རླུང་གི་ཐུན་མོང་མ་ཡིན་པའི་རྟགས་ད་མྱིག་གི་ནང་གི་དཀར་བོ་དམར་བོ་འཆར་ཁ་འདྲ་འདྲ། ཡང་ཡང་བུ་ཅོ་ཁ་འདྲ་འདྲ། གོམ་པ་ལ་མ་སོགས་རེ་ཡང་ཡང་ཁ་ཚར་ཆ་འཇོག་རྒྱུ་ཁ་འདྲ། ཚང་མ་རླུང་རྟགས་ཡིན་ནི་རེད། ད་རླུང་རྐྱང་བ་ཡིན་ན་དེ་ཙམ་ཟིག་རེད། དེ་ཙམ་ཟིག་ཡིན་ན་ད་ཟས་ཡིག་ར་བ་གོ་ནི་རེད། དཔེ་འཇོག་རྒྱུ་ན་ཁི་གི་གཉེན་པོ་ཟས་བསྟེན་པ་ཙམ་ཟིག་ཟས་སྣུམ་བཅུད་དང་ལྡན་པ་དེ་མོ་བསྟེན་ན་ཁི་གི་འཇོག་རྒྱུ་ཡིན་ནི་རེད། སྤྱོད་ལམ་ར་ཁི་གི་དྲོ་ས་ཟིག་གི་འཇོག་གོ་ནོ་རྒྱུ་མཚན་རླུང་གི་མཚན་ཉིད་གི་ཟེར་ན་གྲང་བ་ཡོད་དང་ནི་གྲང་བ་དེ་ཡང་རྣམ་པ་དེ་དྲོད་གི་བསྒྱུར་བཏང་ན་ཡིན་གི་ད་གི་འཇོག་ཐུབ་གོ་ནི། ད་མ་ཚད་ཁ་དོག་ར་བསྒྱུར་ཐུབ་ནི་རེད། ཁ་དོག་ཟེར་གོ་ནོ་དཔེ་འཇོག་རྒྱུ་ན་ཁང་བ་ཅིག་དྲོན་པོ་ཟིག་གི་ནང་ང་འཛུལ་གི་ཅིག་དེའི་སྒེའུ་ཁུང་ར་དེ་ཡོལ་བ་ན་དེ་མར་ཧབ་བཏང་ཟེར་གོ་ནི་རེད། ད་ནང་མུན་ནག་ནག་མོ་སྐྱེས་བཏང་ན་མུན་ནག་ནག་གི་བསྡད་ན་ད་ནག་སྐྱི་ཏིག་ཏིག་གི་སྣང་བ་སྐྱེ་གོ་ནི། དེ་སྐྱེས་བཏང་ད་ཚོ་རླུང་གི་ཡང་གཡོ་མར་ནན་བཏང་ནི་རེད། དེ་ཙམ་ཟིག་གི་ར་ད་མར་རླུང་ཞིག་གི་ཡང་མོ་ཟིག་ན་དེ་མོ་བྱ་ཐུབ་གོ་ནི། ད་མདོར་བསྡུས་ན་རླུང་འདི་དག་དེ་རང་གིས་བྱུང་ན་རླུང་རེད། ད་སུ་ཡིན་ན་ཤེས་ནི་རེད། ད་རླུང་ཁི་གེ་རླུང་རྐྱང་བ་ནི་མི་འདུག་ག་ད་མཁྲིས་པ་བད་ཀན་གི་ནད་དེ་ཐོག་གི་གནས་ལ་སྦྱར་ན་དོན་ལྔ་སྣོད་དྲུག་གང་གི་སྟེང་ནད་བྱུང་ན་ད་ཐམས་ཅད་ཐམས་ཅད་ཀྱི་གྲོགས་པོ་གྱུར་ནོ་གི་དེ་རླུང་ནད་འདི་དག་འདི་བ་གི་མི་བྱུང་ས་མེད་ཟིན། ད་དེ་གི་ད་འདིའི་དཔེ་ཆ་ངོ་ན་ད་མི་འུར་སྐྱ་བུ་གཡོ་ཟེར་ནོ། ད་དེར་གི་རླུང་གི་བྱེད་ལས་ལ་བརྟེན་ནས་བྱུང་ནི་ཟེར་གོ་ནོ་དེར། དེའི་ཐོག་གི་ད་གཤེར་བའི་ནད་ཀུན་ཟེར། གཤེར་བ་ཟེར་གོ་ནོ་ནད་འཁྱམས་སོང་ནོ་ཐམས་ཅད་དོན་ལྔ་སྣོད་དྲུག་ཤ་པགས་གང་གི་སྟེང་བརྒྱབ་ན་ར་སྣ་འདྲེན་རླུང་གི་བྱེད་གི་ཡོད་ཟེར། དེའི་ཐོག་གི་ཚད་པ། ཚད་པ་ལ་ད་ཚ་བ་སྡེ་དྲུག་ཟེར། ཚ་བ་སྤྱི་དང་བྱེ་བྲག་གི་སྐོར་དང་ཚ་བ་མང་ང་བྱེད་གོ་ནི། ཚད་པ་དེ་དག་ཐམས་ཅད་པོ་བྱུང་བའི་དྲག་གི་ཀ་ཡང་རླུང་བ་བདག་མ་ཡིན་ན་ཚད་གཞི་ཕྱིར་རླུང་གི་འབུད་སྐྱོད་བཀོད་བཏང་མེད། དེ་གི་དབང་གིས་ད་ཚད་གཞི་ཕལ་ཆེར་མཐོ་བའི་རླུང་གི་ད་ཁི་གི་འབུལ་ལ་ཟེར་དེ་གི་བསྟན་གོ་ནི། དེས་ན་ད་ནད་རིགས་མཐའ་དག་གི་ནང་གི་ད་ནད་ཐམས་ཅད་ཀྱི་སྣ་འདྲེན་འཇུག་སྡུད་རླུང་ཡིན་ནོ་གི་ད་རླུང་ནད་འདི་དག་འདི་གལ་ཆེན་ནང་གི་དོན་ཆེན་ཟིག་ཡིན་ཟེར་ནས། ད་འདིའི་སྐྱ་རེངས་གསར་བ་ངོ་ན་རླུང་ནད་ཀྱི་ངོ་བོ་དེ་མོ་ཙམ་ཟིག་གི་བཤད་ཡོད་གི། དེའི་ཐོག་གི་ད་འདི་རླུང་ནད་དེ་སློང་བའི་རྐྱེན་དག་ཆི་མོ་ཟིག་དགོས་ནི་ཟེར་ན། དོན་ཚན་གཉིས་པ་ངོ་རྐྱེན་ཞིག་དགོས། རྐྱེན་དག་ད་འོ་ད་མྱི་གང་ཟིག་གི་རླུང་ནད་བྱུང་ན་དེའི་རྐྱེན་ཆི་ཟིག་རེད་ཟེར་ན། སྤྱོད་ལམ་གི་ལ་ཀའི་སེམས་སྡུག་ཆེན་པོ་བྱེད་པ། ད་སེམས་སྡུག་ཆེན་པོ་ཟེར་ན་ད་རྐྱེན་སྣ་ཚོགས་ཚོགས་པ་ཐུག་རྒྱུ་ཡོད་གི་མ། འགྲོ་བ་མི་རེད། ད་སེམས་སྡུག་ས་དེ་མོ་མང་རྒྱུ་རེད། སེམས་སྡུག་ཡུན་རིང་ཡེ་བཏང་ཁ་འདྲ་འདྲ། སྐྱོ་སྣང་གི་སྣང་བ་སྐྱེས་བཏང་ཁ་འདྲ་འདྲ། ཡང་ན་རང་གི་མི་མཐུན་པའི་དགྲ་བྱུང་དེའི་ལ་ཀ་ཁོང་ཁྲོ་ཡུན་རིང་བྱུང་བཏང་ཁ་འདྲ་འདྲ། ཡང་ན་སློབ་སྦྱོང་ཡེ་མཁན་འདྲ། ད་བསམ་བློ་གཏོང་དགོས་ས་ཐུག་ན་བསམ་བློ་ཡུན་རིང་བཏང་དྲགས་སོང་ཁ་འདྲ་འདྲ། དེ་ཚད་ཅིག་དགོས་གི་མོ། སྤྱིར་བཏང་གི་ཚད་མེད་ལ་ཡུན་རིང་བཏང་དྲགས་སོང་ཁ་འདྲ། ད་རླུང་ནད་སྐྱེ་བྱེད་ཀྱི་སྤྱོད་ལམ་གྱི་རྐྱེན་གྱི་བུ་སྐྱོ་བ་ཞིག་དེའི་ཐོག་ཁ་ཟས་ལ་ཀའི་རོ་ཁ་བ་ཟོས་བཏང་ཁ་འདྲ་འདྲ། ཅི་བོ་ནུས་པ་རྩུབ་པའི་རིགས། རོ་ཁ་བ་ཟོས་ན་ནུས་པ་རྩུབ་པ་ཡོང་གི་ནི། ནུས་པ་རྩུབ་པ་ངོ་ཐ་ཚོ་རླུང་རྩུབ་པ་ཡིན་ནི་རེད། རླུང་རྩུབ་པ་ཡིན་ན་རྩུབ་པ་རྩུབ་པ་གཉིས་ཀ་ཐོ་རྒྱབ་བཏང་དེ་ཡང་གསོ་རིག་གི་གཞུང་གི་སྦྱོར་ཚུལ་ཟེར་ནི་རེད། གཅིག་རྩུབ་པ་ཡིན་ནོ་ལ་ཀ་རྩུབ་པ་གཉིས་ནན་བཏང་ན་དེ་ལྷག་སོང་ནི་རེད། ལྷག་སོང་ནོ་དབང་གིས་ད་རླུང་ཁ་གི་ལང་ཡང་ཁྱང་ནི་རེད། དེ་གི་ད་རོ་ཁ་བ་ར། དེའི་ཐོག་གི་ཟོས་བཏང་ན་རྩུབ་པ། ད་བཟོ་རྒྱུ་ན་མཚན་གཞི་བཞག་ན་ད་ཧྲམ་ཤི་བཟོ་ལྟ་བུ། ད་ད་བར་གི་ཡུང་མ་ཟེར་གོ་ནི་ཡུང་མ་ཟེར་རྒྱུ་ནི་ད། ད་དེ་མོ་བཅུད་མེད་ནོ་སྐྱ་བོའི་རིགས་སུ་གྱུར་པ་དེ་ཟོས་ན་ད་ཡིན་གི་ཡིན་གི་ཞི་རྒྱས་རྩུབ་པ་ཡིན་ནི་རེད། རྩུབ་པ་གི་རིགས་གང་བསྟེན་ན་ད་རླུང་སློང་བྱེད་ཀྱི་ཟས་ཡིན་ཟེར། དེ་མོ་གི་ད་བཟའ་བ་གི་རིགས་ཡིན་ན་ཆི་གི། ད་བཟའ་བ་ཡིན་ན་ཆི་གི། བཅའ་བ་ཡིན་ན་ཆི་གི། བཏུང་བ་ཡིན་ན་ཆི་གི། ད་བཟའ་བཏུང་གང་ཟིག་ཡིན་ན་རོ་ཁ་བ་ནུས་པ་རྩུབ་པ་བསྟེན་དྲགས་པ་ཅུང་ཟད་ཙམ་ཟིག་ན་ཁོའི་ནད་སློང་རྒྱུ་མ་གཏོགས། ཤིན་ཏུ་བསྟེན་དྲགས་སོང་བའི་ཐ་ཚོ་རླུང་ནད་སློང་རྒྱུ་རེད། དེའི་འཕྲོ་གི་ད་ཆགས་པ་སྐྱེ་དྲགས་པ། ཆགས་པ་སྐྱེ་དྲགས་སོང་བའི་ཐ་ཚོ་ཡང་རླུང་སློང་བཏང་ནི། ཟུངས་གི་ནང་གི་དྭངས་མ་དེ་དག་དེ་ཁོ་ཟེར་རྒྱུ་ན་སྐྱེ་དྲགས་སོང་བའི་ཐ་ཚོ་ཇེ་ཉུང་བ་སོང་ན། ད་ དེ་གི་སྟོང་གསལ་ཟེར་ནས་ད་ཅི་སྟོང་གསལ་གི་ཉིན་གསོ་རིག་གི་གཞུང་གི་ས་ལྟ་ཐོག་ད་ནོ་སྟོང་ང་ས་བཞག་སྟོང་ཟེར་ར། སྟོང་ཟེར་གོ་ནོ་གསལ་སོང་ནི་རེད། གསལ་སོང་ད་ཚོ་རླུང་ལྷང་ངེ་ཡོང་ནི་རེད། ལྷང་གཅིག་གི་སོང་ནི་རེད། དེ་གི་ཆགས་པ་ཆེ་དྲགས་པ་ཟེར་གོ་ནོ་དེ་རེད། ད་ཡུན་རིང་དུ་སྟོད་དང་གཉིད་ཆགས་པ་ཟེར། ད་ཡུན་རིང་དུ་དཔེ་འཇོག་རྒྱུ་ན་ཅ་ག་ཚོ་ད་འགྲོ་བ་མི་ཡིན་ན་ཅ་ག་སྲུ་མ་གོམ་སྐྱོད་གི་མ་ཤེས་ཚིག་ཅ་ག་སྲུ་མ་གོམ་ད་ནོ་དེ་གི་རྒྱུན་དུ་གོམ་ད་ནི་རེད་མོ། ད་ཅ་ག་གཅིག་དང་གཉིས་དང་གསུམ་ལ་སོགས་པ་དེ་མོ་བ་གི་ཆག་གི་ཞིག་དང་ད་མ་བསྟེན་ན་ཡུན་རིང་དུ་བསྟེན་དང་ནི་ད་སྐབས་དེ་མ་བསྟེན་ན་མ་བསྟེན་ནོ་དེ་བསྟེན་ནས་ཡང་རླུང་ནད་སློང་བྱེད་གི་བུད་ཀྱོ། དེ་འཕྲོ་བ་གཉིད་ཆགས་པ་རེད། ད་བསམ་བཞིན་དུ་གཉིད་ཀྱི་ཡོང་རྒྱུ་དུས་ཚོད་དུ་ད་གཉིད་དགོས་ནི་རེད། མ་གཉིད་ལ་བཞག་དང་གཉིད་བཀག་བཞག་དང་ན་ཡང་རླུང་སློང་བྱེད་གི་བུད་ཀྱོ། དེ་གཅིག་རེད། དེ་འཕྲོ་གི་ད་ཟས་བཅུད་མི་འདང་བ། ཟས་བཅུད་མི་འདང་བ་ཟེར་གོ་ཟས་བཅུད་ཆེན་པོ་མ་ཟོས། སྐྱ་བོ་དེ་ཡུན་རིང་ཟོས་དང་ཟས་གི་བཅུད་དེ་དག་དེའི་ལུས་ཟུངས་ར་ཧེ་མ་ཐོག་ས་ཚོ་ཡང་རླུང་སློང་བྱེད་གི་བུད་ཀྱོ་གི་ཟེར་གོ། དེ་གི་ལུས་ཁམས་ནས་ཁྲག་མང་ཤོར་བ་ཟེར་གོ། ད་གཏར་ཁ་རྒྱག་རྒྱུ་ཡིན་ན་ཆི་གི་ད་བར་ཁྲུས་ཆུ་ར་ཀ་མོ་གི་ནང་སོང་ད་ཆུ་ཁྲི་ཐུག་ཤུགས་དེ་མོ་གི་ནང་སོང་ཁྱོད་རིམ་པ་བཞིན་དུ་ད་ཐང་རྒྱབ་དང་ཁ་འདྲ་འདྲ། ཡང་ན་ཕྱི་ཚོ་གི་ས་རྡོ་ཡིན་ན་ཆི་གི་ད་དཔེ་འཇོག་རྒྱུ་ན་རྡོ་དང་དབྱུག་པ་ལ་སོགས་པ་འདྲ་རྡོ་གང་གི་རྐྱེན་བྱས་ནས་ལུས་ཡ་མི་སྐྱོན་བྱུང་བས་ད་ཁྲག་མང་བོ་ཧར་ར་ཟག་དང་རིགས་ཐ་ཚོ་སོང་ཉེ་བ་མོ་ཁྲག་དེ་དག་དེ་གི་ལྡང་ཚད་ཆད་སོང་ཆད་སོང་ན་ཡང་རླུང་སློང་བཏང་བ་ཟེར། དེའི་འཕྲོ་འཁྲུ་སྐྱུག་དྲག་པོ་བྱུང་བ་ཟེར། ད་ནད་གང་ཟིག་བྱུང་ན་ར་བད་ཀན་གི་ནད་བྱུང་ན་སོང་མཁྲིས་པ་གི་ནད་བྱུང་ན་གང་བྱུང་ན་ར་ད་ཡུན་རིང་ང་ད་རྒྱུ་མ་གཟེར་ཟེར་གོ་མ་ར་འགྲིམ་མེད་དེ་དང་ཁ་ནི་ད་ཡང་ན་ནད་པ་ཁ་ཡིས་ཟིག་ཨོ་ཏྲ་ཨོ་གི་སྐྱུག་ཡེ་ད་སྐྱུག་དྲག་སོང་ཁ་ནི་ད་དྲག་ཟེར་གོ་ནོ་མཐུ་ཆེ་སོང་ཁ་ནི་དེ་མོ་ཡིན་ན་ཡང་རླུང་སློང་བྱེད་གི་བུད་ཀྱོ་གི་ཟེར། དེའི་མིན་ཚད་གི་རང་གི་གནས་སུ་དབང་གི་ར་རླུང་སེ་ར་གི་འབུད་ས་ད་དཔེ་འཇོག་རྒྱུ་ན་རླུང་སེ་ར་གཡུག་ས་དེ་ནི་ཡུན་རིང་ང་བསྡད་ན་ད་ཅུང་ཟད་བསྡད་ན་ཕལ་ཆེར་བ་ད་ཡུན་རིང་བོ་ཅིག་བསྡད་དུས་ཐ་ཚོ་དེ་ཡང་རླུང་སློང་བྱེད་གི་སྤྱོད་ལམ་གི་བུད་ཀྱོ་གི་ཟེར། དེས་ན་བཤང་གཅི་ལ་སོགས་པ་དེ་མོ་དཔེ་འཇོག་རྒྱུ་ན་བབ་བཞིན་པའི་ཤུགས་བཀག་པ། ད་དཔེ་འཇོག་རྒྱུ་ན་བཤང་བ་དང་གཅི་བ་གི་གི་གཏོང་རན་བཏང་ན་དུས་ཚོད་ད་ལྟ་གཏོང་དགོས་ཟེར། ཡུན་རིང་ང་ཧྲེན་བསྡད་ན་དེ་ཡང་རླུང་སློང་བྱེད་གི་བུད་ཀྱོ་ཟེར། ཡང་ན་སྦ་ཀོ་རི་བཀག་བཏང་ཁ་འདྲ། ཡང་ན་སྦ་ཀོ་རི་ས་ཚོ་བཙིར་བཏང་ཁ་འདྲ་ནས་ཡང་མི་འབབ་ན་བཙིར་དྲགས་པ་དེ་མོ་ཡིན་ན་ཡང་རླུང་སློང་བྱེད་གི་བུད་ཀྱོ་ཟེར། མདོར་ན་ནུས་པ་ཡང་ལ་བརྩི་བའི་ཟས་དང་སྤྱོད་ལམ་གྱི་རིགས་ཀྱིས་རླུང་ནད་སློང་གི་ཡོད། ད་དཔེ་འཇོག་རྒྱུ་ན་རླུང་ཟེར་ན་གོང་ནས་ཙི་གེ་མཚོན་པ་ཙམ་བཤད་ནི་རེད། ད་རླུང་སློང་བྱེད་ཆི་ཟིག་རེད་ཟེར་ན་ད་སྤྱོད་ལམ་ཡང་བ་དང་རྩུབ་པ། ཟས་ཡང་བ་དང་རྩུབ་པ། དེ་དང་དེ་ལྟ་བུ་བསྟེན་ན་འོ་ད་རླུང་ནད་སློང་གཏོང་བ། རླུང་ནད་སློང་བྱེད་ཀྱི་རྐྱེན་འདི་མོ་ཟིག་ཡིན།